ཚང་མ་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་དཔལ་ལྡན་ཆོས་གྲགས་ཟེར་གྱི་ཡོད། ཨ་ནི་ང་སྐད་ཆ་སྙན་པོ་དང་ཞབས་བྲོ་པོ་དེ་འདྲའི་གི་ཁོང་རྣམ་པ་གི་ལོ་རྒྱུས་དང་དེ་འདྲའི་ང་དམིགས་བསལ་གང་བཤད་མེད། རྣམ་པ་ཚོ་ཧ་གོ་ངེས། ང་ཚོ་སྐུ་ཚབ་པ་དེ་ཚོ་གི་ཚང་མས་གི་བཤད་ཚར་བ་རེད། དམིགས་བསལ་གི་ང་ལ་གསར་བ་བཤད་མེད། ཡིན་ན་ཡང་ང་རང་རང་གི་རེ་བ་གཅིག་དང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་གི་ཚིག་གཉིས་ཀྱིས་ང་རང་བཤད་འདོད་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་དེ་ག་བ་ཡིན་ཟེར་ན། ཨ་རི་དང་ཁ་ན་ཌ། ཨ་ནི་ག་ཟེར། རྒྱ་གར་ཕྱོགས་ལས་འགུལ་རབ་དང་རིམ་པ་དེའི་ནང་གི་ཨ་རིའི་ནང་གི་བོད་པ་ཚོ་གིས་རྡོག་རྩ་གཅིག་ལ་བསྒྲིལ་ནས་ལས་འགུལ་མང་པོ་ཞིག་སྤེལ་སོང་ལས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཡང་ཉི་མ་གཅིག་མ་རེད། གཉིས་མ་རེད། ཟླ་བ་གཅིག་དེ་རིང་གི་བརྩིས་པའི་ཉི་མ་52ཙམ་འགྲོ་ཚར་བ་རེད། དེའི་ཚེ་འདི་ལ་ད་ལྟ་ཕར་གྱི་ལ་ཁོང་ཚོ་གི་དེ་འདྲ་ཙམ་ཉི་མ་དང་མཚན་བཟོ་ནས་དེ་ལ་ལས་འགུལ་སྤེལ་རོགས་པ་བྱས་ནས་འགྲོ་བསྡད་ཀྱི་འདུག་ལ། དེ་ཚོ་ལ་རྣམ་པ་ཚོ་གི་དྲ་རྒྱ་འདི་ངོས་ནས་ག་བར་བཏང་ན་གཏོང་རོགས་གྱིས། འདི་ཚོགས་པ་གཅིག་གི་མིང་མེད། ང་རང་རང་སྒེར་གྱི་བསམ་ཚུལ་གཅིག་དང་ང་རང་སྒེར་གྱི་རེ་བ་གཅིག་ཡིན། དེ་ཡིན་ཙང་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་མི་ཚད་ཀྱི་གོམ་བགྲོད་འགྲོ་བསྡད་མཁན། ཝེ་ལོ་གཏོང་ནས་ཟེར་ན་སེ་ཀལ་བཏང་འགྲོ་བསྡད་མཁན་ཡིན་ན་འདྲ། གོམ་པ་རྒྱག་ནས་འགྲོ་བསྡད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བློ་ཕམ་སྐད་ཆ་ག་རེ་བྱུང་ཟེར་བ་ཡིན་ན། ང་ཚོ་སུད་སི་ནང་ལོགས་ལ་བོད་པ་ག་ཚད་ཅིག་ཡོད་རེད། ཆེ་ཤོས་མ་བསྡད་པའི་གི་བོད་པ་ག་ཚད་ཅིག་ཡོད་རེད། བོད་པ་དེ་ཚོ་ལ་ལས་ཀ་བྱེད་ས་གི་ཁག་བཞག་ནས་ལས་ཀ་ལ་རང་དབང་ག་ཚད་ཡོད་མེད་ཧ་གོ་གོ་བ་རེད་བ། ང་ཐ་ལེ་ཕོར་པ་སྤྲད་ནས་འུ་ཅག་ཡིན་མི་ཞིག་ཡིན་མ་གཏོགས་ང་དོན་ནས་ཀི་ཅོག་མགོ་སླེབས་ཡོད་ཟེར་དེ་འདྲ་མ་རེད། དེ་ལ་ཐོབ་ཐང་ག་ཚད་ཡོད་མེད། བདུན་ཕྲག་གཅིག་ལ་ཉི་མ་གཉིས་གུང་སེང་ཡོད་པ་ཚང་མ་ལ་ཡོད་རེད་བ། ག་རེ་བྱས་ནས་ཡོང་གི་ཡོད་མ་རེད། སེམས་པ་ཕངས་པོ་ཞེ་དྲག་བྱུང་། དངོས་གནས་དྲང་གནས་བྱུང་ད། ཐེངས་མ་དང་པོ་དེ་ལ་མི་སྒེར་ལ་འདོད་པ་ཆེ་ཆེ་སྐོར་དེ་འགོ་བཙུགས་ནས་མི་སྒེར་གཅིག་བྱས་རེད། རྒྱ་མིའི་གཞུང་ས་སྐོར་ལ་མི་འདྲ་ཉུང་ཉུང་ཞིག་མ་ཞིག་སླེབས་མི་འདུག་ཨ། དེའི་རྗེས་ལ་བན་ལ་དཔེ་དེ་ཙམ་པ་ལ་མི་འདྲ་ཁ་ཤས་མ་ཞིག་སླེབས་མི་འདུག་ཨ། ཁྱེད་རང་ཚོ་འདི་ལ་སྐྱབས་བཅོལ་རག་ཡ་དེ་རྒྱུ་མཚན་ག་རེ་རེད། ངས་བཀའ་བཀྱོན་མེད། རེ་བ་ཡིན། ང་འདྲ་བོ་ཅིག་གིས་བཀའ་བཀྱོན་གཏོང་ཡ་དང་དེ་འདྲ་བྱས་པ་ཡིན་ན། བཏང་ཐུབ་ཡ་ཡོད་མ་རེད་ལ་གཏོང་ཡ་གི་ནུས་པའང་ཡོད་མ་རེད། ཡིན་ན་ཡང་ང་ཚོ་ཚང་མ་ད་ལྟ་བར་དུ་མི་ས་ཡ་གསུམ་མ་ཟིན་ཙམ་ཞིག་གི་ནང་ལ་དེ་རིང་ཕན་ཆད་དེ་ལ་ག་ཚད་ཙམ་གྲོངས་འདུག་ག་རེ་བྱས་ཏེ་གྲོངས་རེད། རྒྱུ་ཡིན་ངེས་ཀྱི་རྒྱུ་གཏོང་ཞུ་ད། སྐད་འབོད་རྒྱག་ངེས་ཀྱི་འགྲོ་གོ། ཁྱེད་ཚོ་རྒྱུ་ང་འགྲོ་གི་མེད་ཟེར་གི་མེད། དཀོན་མཆོག་དཔང་བཙུགས་ཉི་མ་དེ་རིང་འདི་ཚོ་སུ་ཆགས་ན་ང་འགྱུར་བ་སྤུ་ཙམ་ཞིག་མེད། བོད་རྒྱལ་ཁབ་ཀྱི་དོན་དག་ནང་ཁུལ་གྱི་དོན་དག་བཤད་མཁན་མང་པོ་ཡོད་ད། ཧ་གོ་གི་ཡོད། ནང་ཁུལ་གྱི་དོན་དག་ཟླ་བ་དང་གུང་སེང་ལེན་ལ་ནང་ལ་ངོ་རྒོལ་རྒྱག་ནས་འགྲོ་ཐུབ་མཁན་གྱི་མི་ཡོད། དེ་རིང་ཉི་མ་གཅིག་ལ་ལྟ་མཁན་མཐོང་ཡས་མི་འདུག་བ། ངོ་ཚ་ཡ་རེད་དེ་ཚོ། དཔའ་བོ་ཡིན་ན་ད་བུད་ཤོག་དཔའ་བོ་དཔའ་རྟགས་ཡིན་ན་ད་ཕ་བཟང་བུ་ཞིག་ཡིན་ན་ད་ཤོག་ད་དེ་ཡིན་རེད་ང་ཚོ། ང་ཚོ་དེ་ལ་ལས་ཀ་ཡག་པོ་བྱེད་ཡས། བསྡད་ས་ཡག་པོ་བྱེད་ཡས་བསམ་ནས་བསྡད་བསྡད་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཟེར་བསྡད་པ་ལ་ཕན་ཐོགས་གང་ཡང་མི་འདུག་ལས་རྒྱུ་འབྲས་ཀྱི་འགྲོ་མ་རེད། རྐུ་བ་གཅིག་པོ་བཤགས་ནས་དེ་ལ་ང་ཚོ་ཕན་ཐོགས་ཡས་མི་འདུག་ངས་ཞེ་ས་དང་དེ་འདྲའི་གད་རྒྱག་ཤེས་ཀྱི་མེད་དེ། མི་རྒས་ན་ཕ་ཡུལ་དྲན། བྱ་རྒས་ན་ཚང་དྲན་ཟེར་བ་ནང་བཞིན་རེད་འདུག་ཨ། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་རྣམ་པ་ཚོ་མཁྱེན་སོང་བས། ང་ཚོ་ཕོ་རུ་པོ་ཏཱ་ལ་ལ་བཞིན་བཟང་རེད་གི་རེད། འགྲོ་ཡ་གི་བདེ་བ་ཡོད་གསུངས་སོང་བ། དེ་ཚོ་ཁྱེད་ཚོ་ཉན་གི་ཡོད་བས། དེ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་བསྒྲུབས་ན། སོ་སོ་གི་ཐག་གཅོད་བྱེད་དགོས་རེད། དེ་འདྲའི་གཅིག་ཡིན། བློ་ཕམ་ཡ་གཅིག་ལ། ད་ལྟ་ཡོ་རོབ་སྤྱི་འཐུས་གཉིས། དངོས་གནས་དྲང་གནས་ཟེར་རེད་དེ། བོད་གཞུང་གི་ཡིག་ནང་ལ་ཕྱག་འཚལ་ཁས་ལེན་བྱས་ནས་བསྡད་ཆོག་ཞིག་གི་མི། ཁ་ཚུར་འདི་ལ་ཡོ་རོབ་གང་ཚ་སླེབས་དུས་ཙམ་པ་སླེབས་མི་འདུག་སེམས་པ་ཤོར་བ་བྱུང་། དཔའ་བོ་ཡིན་ན་ད་བུད་དགོས་རེད། བཤད་ཀྱི་ཡིན་ན་ད་བཤད་དགོས་རེད། བཤད་ས་རེད། ང་ཚོ་ནང་ཁུལ་གཅིག་ལ་དཔའ་བོ་བཤད། ཞོགས་ཀས་དགོང་དག་ཡ་ཚོ་ཕེ་སི་བུག་དང་ག་རེ་ཐུག་ནས་ལའིབ་འགྲོ་བཤད་ཀྱི་ཡིན་འདུག་ཚོ་བཤད། ད་བཤད་ཤོག་རྒྱ་ནག་ལ་ཕར་ཁོ་བཤད་དོ། བློ་ཁོག་ཡོད་ན། བུད་ཤོག་ད་ལྟ་བུད་ཤོག་ཁྱེད་ཚོ་རྒྱུགས་ཤོག་ང་བསྡད་ཀྱི་ཡིན་ཟེར་གྱི་མེད་ད། ཁྱེད་རང་ཚོ་གི་སྲོག་གཏོང་ཐུབ་ན་ང་རྒྱལ་བ་བསྟན་འཛིན་རྒྱ་མཚོ་ཕྱི་ཐེངས་དཔའ་ག་འདོད་མེད། བཏང་ཚར་གཅིག་བཏང་གི་ཡིན་དེ་རེད། ཨོ་ཡ། ད་ཤོག་ང་ཚོ་ནང་ཁུལ་གཅིག་ལ་དཔའ་བོ་བྱས་ནས་མ་ཡོང་ཨ། དཔའ་བོ་དེ་ཚོ་རྒྱ་ལག་རེད། རྒྱ་ནག་ང་ཚོ་བསད་མཁན་རེད། ང་ཚོ་གི་ཕ་ཡུལ་འཕྲོག་མཁན་རེད། ང་ཚོ་ཕ་ཡུལ་འགྲོ་འདོད་ཡོད་མཁན་རྐྱང་རྐྱང་རེད་འདུག་ཨ། ཕ་ཡུལ་འགྲོ་འདོད་ཡོད་ན། མི་རྒྱལ་ཁབ་གཞན་པ་གི་མི་འགྲོ་སྟངས་སུ་པ་སི་ཁ་ཅིག་སོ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 ་ཚིག་ལོ་ཡ་ཡོད་བ། ཕར་འགྲོ་ན་བདེ་འཇགས་སྒོ་འགྲོ་ཡ། ཚིག་ཡོད་ན་གདོང་འཇགས་སྒོ་རེད་བ། ཕ་ཡུལ་ལ་སོ་སོ་ནང་གི་སྐད་ཆ་ག་རེ་བཤད་ན་བཤད་ཡ་ཡོད་ཆོག་གི་མི། སོ་སོ་ག་བ་འཇིག་ག་འགྲོ་ཉེ་འགྲོ་ན་འགྲོ་ཡ་གི་འདོད་པ་ཡོད་ཆོག་གི་ཡོད་མཁན་ཡིན་ན། ཤུགས་རྒྱག་དགོས་རེད་ད། ད་ང་འདྲ་བོ་ཞིག་བཤད་ན་ཁྱེད་རྣམ་པ་ཚོ་ལ་མཁས་པ་ལ་དྲན་གསོ་གྱི་རྣམ་པ་ལ་གསུང་བཤད་ཡིན་མ་གཏོགས་གཞན་པ་ངེད་ཀྱི་བསླབ་བྱ་དང་དེ་འདྲ་གང་ཡང་མེད། འདི་སྐད་ཆ་དེ་ཡག་ཡིན་ན་འདྲ་ང་རང་དགེ་གི་ཡིན། སྡུག་ཡིན་ན་ང་རང་དགེ་གི་ཡིན། ཚོགས་པ་གཅིག་གི་བྱེ་བྲག་པ་ཞིག་གི་སྟེང་ནས་མེད། ཡིན་ནའི་ཁོང་རྣམ་པ་ལ་ང་གོ་སྐབས་སྤྲད་རོགས་བྱེད་ལ་སྤྲད་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་ཙང་ནས་ང་ཡིན་ན་ག་དུས་ཡིན་ན་སོ་སོ་སྲོག་ཤོར་ན་འགྱངས་པ་མེད། དེ་ཡིན་ཙང་རྣམ་པ་ཚོ་ཡིན་ན་ད་ག་རང་ཡོང་དགོས་ཀྱི་རེད། སོ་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 ལས་འགན་རེ་ཡོད་རེད། སོ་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 ཕ་ཡུལ་འཕྲོག་ཚར་རེད། དེ་བསམ་ན་ཨ་ནི་རྒྱ་ནག་ལ་ཁ་མ་འཁོར། སུད་སི་ནང་ལོགས་ལ། ད་གཞན་པ་རྒྱལ་ཁབ་དེ་ཚོ་ག་ཚད་ཡོད་མེད་ང་རང་ཧ་གོ་གི་མེད་དེ། ང་རང་མཐོང་བཞིན་པ་དེ་སུད་སི་ནང་ལོགས་ལ་བོད་པ་ཚོ་གི་དངོས་གནས་དྲང་གནས་ཟེར་ལེ་དེ་ངོ་ཚ་དགོས་ཡ་སེམས་པ་སྐྱོ་དགོས་ཡ་བྱས་སོང་། རྒྱ་ནག་ལ་མགོ་བཏགས་ནས་འགྲོ་མཁན་སུད་སི་ནང་དེང་སོང་ཨ། ཁ་གསལ་པོ་རེད་ཨ། དེང་སོང་ཨ། བྱས་ཙང་ང་ད་ང་ཚོ་སྐད་འབོད་རྒྱག་སར་ལྟ་དང་། འདི་ཚོགས་པ་སྒེར་གཅིག་ལ་མ་དགའ་བ་དང་ཚོགས་པ་གཅིག་གི་དོན་དག་མ་རེད། ང་རང་ཚོ་ཚང་མ་མཉམ་རུབ་བྱེད་དགོས་ཀྱི་རེད། ཚོགས་པ་སུ་གཅིག་ཕུད་ན་ང་ཡོང་རྒྱུ་ཡིན། རྣམ་པ་ཚོ་གི་ལས་འགུལ་སྤེལ་མཁན་གྱི་འགོ་ཁྲིད་མཁན་ཤོག་དང་གཞུང་སྐྱོང་མཁན་གྱི་མི་གཅིག་སླེབས་དགོས། བརྒྱ་ཆ་100་སོ་སོ་རང་སྲོག་ཆད་ན་ངས་དངོས་གནས་དྲང་གནས་ད་གིན་བཤད་པ་ནང་བཞིན་འགྱུར་བ་སྤུ་ཙམ་ཞིག་མེད། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ཞུ་བ་རྒྱག་གི་ཡིན། ཕྱག་གཉིས་ཐལ་མོ་སྦྱར་ནས་ང་རང་ཚོ་སུད་སི་བོད་པ་ཚོ་གཙོ་བོ་བྱས་པའི་གི་ཡོ་རོབ་ཁག་ཚང་མའི་གི་ལས་འགུལ་ག་ཚད་སྤེལ་ཐུབ་ན་སྤེལ་རོགས་བྱེད་ཞུ་ཡ་ཡིན། དེ་ཐུགས་རྗེ་གནང་། དེ་ཚང་མ་ལ།